དབུ་མ་འཇུག་པ་བཤད་པ་ལ་རྩ་བའི་ས་བཅད་བཞི། མཚན་གྱི་དོན་བཤད་པ། འགྱུར་གྱི་ཕྱག་བཤད་པ། གཞུང་གི་དོན་བཤད་པ། མཇུག་གི་དོན་བཤད་པ་དང་རྩ་བའི་ས་བཅད་བཞི་ཡོད་པའི་ནང་ནས་གསུམ་པ་གཞུང་དོན་བཤད་པ་ལ། རྒྱུ་བྱང་ཆུབ་སེམས་དཔའི་ས་བཤད་པ། འབྲས་བུ་སངས་རྒྱས་ཀྱི་ས་བཤད་པ་གཉིས་ཡོད་པའི་ནང་ནས་དང་པོ། རྒྱུ་བྱང་ཆུབ་སེམས་དཔའི་ས་བཤད་པ་ལ་ཐབས་ཤེས་ཟུང་འཇུག་སྒོ་ནས་སྤྱིའི་ངོ་བོ་བསྟན། ཕར་ཕྱིན་ལྷག་པའི་སྒོ་ནས་སོ་སོའི་ངོ་བོ་བཤད། རྣམ་གྲངས་ལྷག་པའི་སྒོ་ནས་སོ་སོའི་ཡོན་ཏན་བཤད་པ་དང་གསུམ་ཡོད་པའི་ནང་ནས། གཉིས་པ་ལ་རྩ་བའི་ས་བཅད་10་ཡོད་པའི་ནང་ནས་གཉིས་པ། ས་བཅད་གཉིས་པ་ས་གཉིས་པ་དྲི་མ་མེད་པ་བཤད་པ་ལ། ད་འདི་ས་གཉིས་པ་བཤད་པ་དྲི་མ་མེད་པ་ཟེར་ཏེ། ད་ས་གཉིས་པ་ལ་དྲི་མ་མེད་པ་ལབ་དགོས་རྒྱུ་མཚན་འདྲ་པོ་དེ། ཕར་ཕྱིན་རྗེས་ཐོབ་ཀྱི་སྐབས་སུ་ཕར་ཕྱིན་10འི་ནང་ནས་ཚུལ་ཁྲིམས་ཀྱི་ཕར་ཕྱིན་ཡག་ཤོས་ཉམས་ལེན་བྱེད་ཐུབ་ཀྱི་ཡོད་པ་ཡིན་དུས། ཨ་ནི་ཚུལ་ཁྲིམས་ཉམས་པའི་སྐྱོན་མེད་པ་རེད། ཉམས་པའི་སྐྱོན་མེད་པ་ཡིན་ཙང་དེ་ནི་དྲི་མ་མེད་པ་ཟེར་ལབ་རེད། ད་འདི་བཤད་པ་ལ་རྩ་བའི་ས་བཅད་གཉིས། ཕར་ཕྱིན་ལྷག་པའི་ཡོན་ཏན་རྒྱས་པར་བཤད་ཟེར་ཏེ། ད་ཕར་ཕྱིན་ལྷག་པའི་ཡོན་ཏན་རྒྱས་པར་བཤད་ཟེར་ཏེ། ཨ་ནི་རྗེས་ཐོབ་ཀྱི་སྐབས་སུ་ཕར་ཕྱིན་10འི་ནང་ནས་ཚུལ་ཁྲིམས་ཀྱི་ཕར་ཕྱིན་ནི་ཉམས་ལེན་ནི་ཡག་ཤོས་བྱེད་ཐུབ་པའི་སྐོར་བཤད་ཀྱི་ཡོད་རེད། དེ་ནས་ངེས་ཚིག་སྒོ་ནས། ངེས་ཚིག་ཟེར་སྒྲ་བཤད་རེད། སྒྲ་བཤད་ཟེར་ན་དཔེར་ན་དེ་རེད་བ། ག་སོ་རེད། ནམ་རྒྱུན་སྒྲ་བཤད་ཟེར་གྱི་རེད་བ། དཔེར་ན། དགྲ་བཅོམ་པས་ན་དགྲ་བཅོམ་ཟེར་འདྲ་བོ་དེ་སྒྲ་བཤད་རེད། ད་འདི་རྩ་བའི་ནང་ལ་ཡོང་གི་རེད། དྲི་མ་དང་བྲལ་དྲི་མ་མེད་འདི་ཡང་ཟེར་དུས། ས་གཉིས་པ་དེ་དྲི་མ་མེད་པའི་ས་རེད། ག་རེ་ཟེར་ན་ཚུལ་ཁྲིམས་ཉམས་པའི་དྲི་མ་དང་བྲལ་བ་རེད་ཟེར་བ་རེད། ཨ་ནི་ངེས་ཚིག་འདི་རེད། ངེས་ཚིག་དྲི་མ་དང་བྲལ་དྲི་མ་མེད་པའི་དྲི་མ་མེད་འདི་ཡང་ཞེས་པའི་སྒྲ་བཤད་ཀྱི་སྒོ་ནས་ས་གཉིས་པའི་ཡོན་ཏན་བསྡུས་ཏེ་བསྟན་པ་ཟེར་བ་རེད། ག་རེ་ཟེར་ན་ས་གཉིས་པའི་བྱང་ཆུབ་སེམས་དཔའ་དེ་ཚུལ་ཁྲིམས་ཉམས་པའི་དྲི་མ་མེད་པ་ཡིན་དུས། དེ་ནས་ཟླ་བའི་འོད་ནང་བཞིན། དཔེར་ན་ཟླ་བ་གི་འོད་ཀྱིས་ཚ་བའི་དཀའ་ངལ་དེ་མེད་པར་བཟོ་བ་ནང་བཞིན། ཨ་ནི་ས་གཉིས་པའི་བྱང་ཆུབ་སེམས་དཔའ་དེ་སེམས་ཅན་གཞན་དག་ཚུལ་ཁྲིམས་ཉམས་པའི་འགྱོད་པའི་ཚ་གདུང་དེ་མེད་པར་བཟོ་ཐུབ་ཀྱི་རེད་ཞེས་པ་རེད། འོ་འདི་བཤད་པ་རེད། ངེས་ཚིག་སྒོ་ནས་ཡོན་ཏན་བསྡུས་ཏེ་བསྟན་པ། ད་དང་པོ་ལ་བཞི་བྱས་པ་རེད། ཕར་ཕྱིན་ལྷག་པའི་སྒོ་ནས་ཡོན་ཏན་རྒྱས་པར་བཤད་པ་ལ་བཞི། ཚུལ་ཁྲིམས་ཕར་ཕྱིན་ལྷག་པར་བསྟན་ཟེར་དུས། ཨ་ནི། ས་གཉིས་པ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་རྗེས་ཐོབ་ཀྱི་སྐབས་སུ། ཕར་ཕྱིན་10འི་ནང་ནས་ཚུལ་ཁྲིམས་ཀྱི་ཕར་ཕྱིན་གྱི་ཉམས་ལེན་ཡག་ཤོས་བྱེད་ཀྱི་ཡོད་པའི་སྐོར་བཤད་པ་རེད། དེ་ནས་ཚུལ་ཁྲིམས་གཞན་གྱི་བསྔགས་པ་བརྗོད་ཟེར་དུས། ཨ་ནི་ས་གཉིས་པའི་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་མ་ཡིན་པའི་ཚུལ་ཁྲིམས་གཞན་དག་དེ་ཚོ་གི་ཡོན་ཏན་བརྗོད་པ་རེད། ཚུལ་ཁྲིམས་གཞན་ཟེར་དུས་ས་གཉིས་པ་ལ་གནས་པའི་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་མ་ཡིན་པ་ཚུལ་ཁྲིམས་གཞན་དག་དེ་ཚོ་གི་ཡོན་ཏན་བརྗོད་པ་རེད། ཨ་ནི་ཚུལ་ཁྲིམས་རྣམ་དག་དཔེ་ཡིས་བསྟན་ཟེར་ན། ཚུལ་ཁྲིམས་རྣམ་དག་ཟེར་དུས་ས་གཉིས་པ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཚུལ་ཁྲིམས་དཔེ་མི་སྲིད་ཡག་པོ་ཡོད་རེད། དེའི་དཔེའི་ཐོག་ནས་བཤད་པ་རེད། དཔེར་ན། རྒྱ་མཚོའི་ནང་ལ་ཀླུ་གཙང་སྦྲ་བྱས་ནས་ཡོད་པ་ཡིན་དུས། རྒྱ་མཚོའི་ནང་ལ་རོ་ཉི་མ་གཅིག་དེ་ལྷག་བསྡད་ཐུབ་ཀྱི་ཡོད་མ་རེད། ཕྱི་ལོགས་ལ་གཡུག་ཡོང་གི་རེད། དཔེ་དེ་ནང་བཞིན་ས་གཉིས་པའི་བྱང་ཆུབ་སེམས་དཔའ་དེ་ཚུལ་ཁྲིམས་རྣམ་དག་ཡིན་དུས། ཨ་ནི་ཚུལ་ཁྲིམས་འཆལ་བའི་དྲི་མ་དང་ཞག་པོ་གཅིག་ག་མཉམ་དུ་བསྡད་ཀྱི་མ་རེད་ཟེར་བ་རེད། འོ་འདི་བཤད་རེད། ཚུལ་ཁྲིམས་རྣམ་དག་ས་གཉིས་པའི་བྱང་ཆུབ་སེམས་དཔའ་དེ་ཚུལ་ཁྲིམས་རྣམ་དག་ཡིན་པའི་སྐོར་དེ་དཔེའི་སྒོ་ནས་བཤད་པ་རེད། ཨ་ནི་ཕ་རོལ་ཕྱིན་པའི་རྣམ་དབྱེ་ཟེར་དེ་ནི་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་ལ། འཇིག་རྟེན་པའི་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་དང་འཇིག་རྟེན་ལས་འདས་པའི་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་གཉིས་ཡོད་ཟེར་བཤད་པ་རེད། འོ་འདི་བཤད་རེད། ད་དང་པོ་ལ་བཞི་སྟེ་ཟེར་བ་རེད། ཚུལ་ཁྲིམས་ཕུན་སུམ་ཚོགས་པ། ཚུལ་ཁྲིམས་ཕུན་སུམ་ཚོགས་པ་ཟེར་ན་ཕར་ཕྱིན་10འི་ནང་ནས་ཚུལ་ཁྲིམས་ཀྱི་ཕར་ཕྱིན་གྱི་ཉམས་ལེན་ཡག་ཤོས་བྱེད་ཐུབ་པའི་སྐོར་བཤད་དགོས་པ་རེད། ཨ་ནི་དགེ་བའི་ལས་བཅུ་གསོག་པ་ཟེར་ན་དགེ་བ་བཅུ་སྔར་ས་དང་པོ་དང་མ་འདྲ་བར་བསགས་ཐུབ་པའི་སྐོར་བཤད་དགོས་པ་རེད། བྱང་སེམས་མཛེས་པར་བྱེད་པ་ཟེར་དུས་ཨ་ནི་ས་གཉིས་པ་ལ་གནས་པའི་བྱང་ཆུབ་སེམས་དཔའ་དེའི་སེམས་ལ་དེ་ནི། ཚུལ་ཁྲིམས་ཀྱི་ཉམས་ལེན་ཡག་ཤོས་ཡག་པོ་ཞེ་པོ་ཡོད་པ་ཡིན་དུས། ཕྱི་ལོགས་ཀྱི་སྐུ་ལུས་དེ་ཡང་འོད་ཀྱི་མདངས་ཡོད་མཁན་མཛེས་པོ་ཞེ་པོ་ཅིག་ཡོད་རེད་ཟེར་བ། བྱང་སེམས་མཛེས་པར་བྱེད་པ། དེ་འཁོར་གསུམ་གཉིས་འཛིན་དང་བྲལ་བའོ་ཟེར་དུས། ཨ་ནི་ས་གཉིས་པ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཚུལ་ཁྲིམས་ཀྱི་འཁོར་གསུམ་ཡོད་རེད། ཚུལ་ཁྲིམས་སྲུང་ས། ད་དཔེར་ན་སྲུང་ས། སྲུང་མཁན། སྲུང་ཡས་གསུམ་ད་འཁོར་གསུམ་ཟེར་དགོས་རེད། དེ་ཚོ་ལ་བདེན་འཛིན་གྱི་བསམ་བློ་མེད་པ་རེད་ཟེར་དགོས་རེད། དེ་ཤེས་རེད། འཁོར་གསུམ་ཟེར་ན་ཚུལ་ཁྲིམས་ཀྱི་འཁོར་གསུམ་རེད་བ། སྲུང་ས། དེ་ནས་བུད་མེད་ལྟ་བུ་གཅིག་ལ། སྲུང་མཁན་བྱང་ཆུབ་སེམས་དཔའ་གཅིག་གིས་སྲུང་ཡ་མི་ཚངས་སྤྱོད་ལྟ་བུ་དེ། ཨ་ནི་ཚུལ་ཁྲིམས་ཀྱི་འཁོར་གསུམ་རེད། འདི་འཁོར་གསུམ་ཆ་ལ་གཉིས་འཛིན་དང་བྲལ་བ་བདེན་འཛིན་གྱི་བསམ་བློ་ཡོད་མ་རེད་ཟེར་བ། འོ་འདི་བཤད་པ་རེད། དེ་ན་ནི་ད་ལྟ་ཚུལ་ཁྲིམས་ཕུན་སུམ་ཚོགས་པ་ཟེར་བཤད་རེད། དང་པོ་ནི། དེ་ཚུལ་ཕུན་ཚོགས་ཡོན་ཏན་དང་ལྡན་ཕྱིར། རྨི་ལམ་དུ་ཡང་འཆལ་པའི་དྲི་མ་སྤངས་ཟེར་ཏེ་ས་བཅད་དང་པོ་རེད། ཚུལ་ཁྲིམས་ཕུན་སུམ་ཚོགས་པ་ཟེར་ཏེ། ཅེས་དང་། དེ་ཚུལ་ཕུན་ཚོགས་ཡོན་ཏན་དང་ལྡན་ཕྱིར་ཟེར་ན་དོན་དག་གཅིག་ཏུ་བསྡོམས་ནས། ཨ་ནི་དེ་ཚུལ་ཕུན་ཚོགས་ཡོན་ཏན་དང་ལྡན་ཕྱིར་ཏེ། ས་གཉིས་པ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ། རྗེས་ཐོབ་ཀྱི་སྐབས་སུ་ཕར་ཕྱིན་བཅུའི་ནང་ནས་ཚུལ་ཁྲིམས་ཀྱི་ཕར་ཕྱིན་ཉམས་ལེན་ཡག་ཤོས་བྱེད་ཐུབ་ཀྱི་ཡོད་རེད་ཟེར་བ་རེད། ད་ཉམས་ལེན་ཡག་ཤོས་བྱེད་ཀྱི་ཡོད་པ་ག་ནས་ཧ་གོ་གི་རེད་ཟེར་ན། རྨི་ལམ་དུ་ཡང་འཆལ་པའི་དྲི་མ་སྤངས་ཏེ། གཉིད་མ་ཁུག་པའི་སྐབས་སུ་ཚུལ་ཁྲིམས་ལ་སྐྱོན་མེད་པ་ཡིན་ཏེ། རྨི་ལམ་གྱི་སྐབས་སུ་ཡང་ཚུལ་ཁྲིམས་ཉམས་པའི་སྐྱོན་ཡོད་མ་རེད་ཟེར་བ་རེད། ཨ་ནི་རྒྱུ་མཚན་དེའི་ཐོག་ནས་ས་གཉིས་པ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་རྗེས་ཐོབ་ཀྱི་སྐབས་སུ་ཕར་ཕྱིན་བཅུའི་ནང་ནས་ཚུལ་ཁྲིམས་ཀྱི་ཕར་ཕྱིན་ཉམས་ལེན་ཡག་ཤོས་བྱེད་ཐུབ་པའི་ཨ་ནི་རྒྱུ་མཚན་དེ་རེད་ཟེར་བ་རེད། ད་འདི་ས་བཅད་དང་པོ་དེ་ཚུལ་ཁྲིམས་ཕུན་སུམ་ཚོགས་པ་ཐོབ་པ་ཟེར་བ་དེ་ཡང་བསྐྱར་ཞུས་ན། དེ་ཚུལ་ཕུན་ཚོགས་ཡོན་ཏན་དང་ལྡན་ཕྱིར་ཏེ། ས་གཉིས་པ་དྲི་མ་མེད་པ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ། སྤྱིར་བཏང་ནས་རྗེས་ཐོབ་ཀྱི་སྐབས་སུ་ཕར་ཕྱིན་བཅུ་ཀར་ཉམས་ལེན་བྱེད་ཀྱི་ཡོད་རེད་དེ། ཕར་ཕྱིན་བཅུའི་ནང་ནས་ཚུལ་ཁྲིམས་ཀྱི་ཕར་ཕྱིན་དེ་ཉམས་ལེན་ཡག་ཤོས་བྱེད་ཐུབ་ཀྱི་ཡོད་རེད། བྱེད་ཐུབ་པའི་རྒྱུ་མཚན་ག་རེ་རེད་ཟེར་ན། རྨི་ལམ་དུ་ཡང་འཆལ་པའི་དྲི་མ་སྤངས་ཏེ། གཉིད་མ་ཁུག་པའི་སྐབས་སུ་སྲོག་གཅོད་པ་ལ་སོགས་པའི་ཨ་ནི་ཚུལ་ཁྲིམས་ཉམས་པའི་སྐྱོན་མེད་པ་མ་ཟད། རྨི་ལམ་གྱི་སྐབས་སུ་ཡང་སྲོག་གཅོད་པ་ལ་སོགས་པའི་ཚུལ་ཁྲིམས་ཉམས་པའི་སྐྱོན་ཡོད་མ་རེད་ཟེར་བ་རེད། འོ་འདི་བཤད་པ་རེད། ད་འདི་གི་ཨ་ནི་ཚུལ་ཁྲིམས་ཕུན་སུམ་ཚོགས་པ་ཐོབ་པ་ཟེར་བཤད་པ་རེད། ད་དེ་ནས་དགེ་བའི་ལས་བཅུ་གསོག་པ་ཟེར་ཏེ་ས་བཅད་གཉིས་པ། ལུས་ངག་ཡིད་ཀྱི་རྒྱུ་བ་དག་གྱུར་པས། དམ་པའི་ལས་ལམ་བཅུ་ཆར་གསོག་པར་བྱེད་ཟེར་དུས། ད་ལུས་ཀྱི་རྒྱུ་བ་དག་པ། ངག་གི་རྒྱུ་བ་དག་པ། ཡིད་ཀྱི་རྒྱུ་བ་དག་གྱུར་པ་ཟེར་བ། ཨ་ནི་དམ་པའི་ལས་ལམ་བཅུ་ཟེར་དེ་དགེ་བ་བཅུ་རེད། ལུས་ཀྱི་དགེ་བ་བཞི། ངག་གི་དགེ་བ་གསུམ། ཡིད་ཀྱི་དགེ་བ་གསུམ་ཡོད་རེད་བ། དེ་ལ་ཟེར་བ་རེད། སྦྱར་ཡ་རེད། ད་དེ་ལྟར་ལུས་ཀྱི་རྒྱུ་བ་དག་གྱུར་པ་ཟེར་ན། ལུས་ཀྱི་སྤྱོད་ལམ་ག་འདྲ་ཅིག་བྱས་པ་ཡིན་ན་ཡང་སྐྱོན་རྩ་ནས་ཡོད་མ་རེད་ཟེར་བ། སྐྱོན་རྩ་ནས་མེད་པ་ཡིན་དུས། དེ་ནི་ལུས་ཀྱི་དགེ་བ་བཞི་པོ་དེ་ཡག་པོ་ཞེ་པོ་ཅིག་བསགས་ཐུབ་ཀྱི་ཡོད་རེད། ངག་གི་སྤྱོད་ལམ་ག་འདྲ་ཅིག་བྱས་པ་ཡིན་ན་ཡང་ཨ་ནི་སྐྱོན་རྩ་ནས་མེད་པ་ཡིན་དུས་ངག་གི་དགེ་བ་གསུམ་དེ་ཡག་པོ་ཅིག་བསགས་ཐུབ་ཀྱི་ཡོད་རེད། ད་ཡིད་ཀྱི་ཨ་ནི་ལས་ཀ་བྱེད་སྟངས་ག་འདྲ་ཅིག་བྱས་པ་ཡིན་ན་ཡང་སྐྱོན་རྩ་ནས་མེད་པ་ཡིན་དུས་ཡིད་ཀྱི་དགེ་བ་གསུམ་བསགས་ཐུབ་ཀྱི་ཡོད་རེད་ཟེར་བ་རེད། དམ་པའི་ལས་ལམ་ཟེར་ཏེ་དགེ་བ་བཅུ་ལ་དམ་པའི་ལས་ཟེར་ཏེ་མི་ཡ་རབས་རྣམས་ཀྱིས་བྱེད་དགོས་ཡས་ཀྱི་ལས་ཀ་ཡིན་དུས་དགེ་བ་བཅུ་དེ། དགེ་བ་བཅུ་དེ་མི་ཡ་རབས་རྣམས་ཀྱིས་བྱེད་དགོས་ཡས་ཀྱི་ལས་ཀ་ཡིན་དུས་དགེ་བ་བཅུ་ལ་མིང་གཞན་དག་དམ་པའི་ལས་ལམ་བཏགས་རེད། མདོར་བསྡུ་ན་ལུས་ངག་ཡིད་ཀྱི་རྒྱུ་བ་དག་གྱུར་པས། དམ་པའི་ལས་ལམ་བཅུ་ཆར་གསོག་པར་བྱེད་ཟེར་ན། ད་ལུས་ངག་ཡིད་ཀྱི་རྒྱུ་བ་དག་གྱུར་པ་སྟེ། ལུས་ངག་ཡིད་གསུམ་གྱི་ལས་ཀ་ག་འདྲ་ཅིག་བྱས་པ་ཡིན་ན་ཡང་སྐྱོན་རྩ་ནས་མེད་པ་ཡིན་དུས། དམ་པའི་ལས་ལམ་བཅུ་ཆར་གསོག་པར་བྱེད་དེ། དགེ་བ་བཅུ་ཡག་པོ་ཞེ་པོ་ཅིག་བསགས་ཐུབ་ཀྱི་རེད་ཟེར་བ་རེད། ད་དེ་ནས་དེའི་བར་ལ་དེ་ནས་དོགས་པ་བསླངས་པ་རེད། འོ་ན། ས་དང་པོའི་སྐབས་སུ་དགེ་བ་བཅུ་བསགས་ཀྱི་ཡོད་མ་རེད་པས་ཟེར་བྱུང་ན་ཟེར་བ་རེད། ད་དེའི་ལན་ལ། དགེ་བའི་ལས་ལམ་ལྟ་ཞིག་བཅུ་ཆར་ཡང་བདེ་བླག་སྟེ་ཤིན་ཏུ་དག་པར་གྱུར་ཏེ། དེ་ནས། དགེ་བའི་ལས་ལམ་ལྟ་ཞིག་བཅུ་ཆར་ཡང་སྟེ། ས་དང་པོའི་སྐབས་སུ་དགེ་བ་བཅུ་སྤྱིར་བཏང་ནས་བསགས་ཀྱི་ཡོད་རེད་དེ། ཡིན་ན་ཡང་ས་གཉིས་པའི་སྐབས་སུ། དེ་ནས་ཚུལ་ཁྲིམས་ཀྱི་ས་གཉིས་པའི་རྗེས་ཐོབ་ཀྱི་སྐབས་སུ་ཚུལ་ཁྲིམས་ཀྱི་ཕར་ཕྱིན་ཡག་ཤོས་ཉམས་ལེན་བྱེད་ཐུབ་ཀྱི་ཡོད་པ་ཡིན་དུས། དེ་ལ་བཀླགས་ཏེ་ཤིན་ཏུ་དག་པར་གྱུར་ཏེ། ཨ་ནི་ས་དང་པོའི་བྱང་ཆུབ་སེམས་དཔའ་ལས་ཀྱང་ས་གཉིས་པའི་བྱང་ཆུབ་སེམས་དཔའ་དེ་དགེ་བ་བཅུ་མ་འདྲ་བ་ཁྱད་པར་འཕགས་པ་ཅིག་བསགས་ཐུབ་ཀྱི་ཡོད་རེད་ཟེར་བ་རེད། ད་དེའི་རྒྱུ་མཚན་གྱིས་དགེ་བ་བཅུ་བསགས་པ་ཟེར་ཏེ་བཤད་པ་རེད། ད་ཡང་བསྐྱར་ཞུས་ན་རེད་པ། འདི་ལུས་ངག་ཡིད་ཀྱི་རྒྱུ་བ་དག་གྱུར་པས། དམ་པའི་ལས་ལམ་ཆོས་ཕྱིར་གསོག་པར་བྱེད་ཟེར་དུས། འདི་དམ་པའི་ལས་ལམ་ལ་དཔེར་ན་ག་སོ་རེད། ལུས་ཀྱི་དམ་པའི་ལས་ལམ་བཞི། བཅུ་ཡི་དང་ནི་ངག་གི་དམ་པའི་ལས་ལམ་གསུམ། ཡིད་ཀྱི་དམ་པའི་ལས་ལམ་གསུམ་བསྡོམས་དུས་དེ་ནི་10་ཆགས་འགྲོ་གི་ཡོད་རེད། བྱས་ཙང་ད་ལུས་ཀྱི་རྒྱུ་བ་དག་གྱུར་པ། ངག་གི་རྒྱུ་བ་དག་གྱུར་པ། ཡིད་ཀྱི་རྒྱུ་བ་དག་གྱུར་པ་ཟེར་དུས། ལུས་ཀྱི་རྒྱུ་བ་དག་གྱུར་པ་ཟེར་ན། ལུས་ཀྱི་ལས་ཀ་ག་འདྲ་ཅིག་བྱས་པ་ཡིན་ན་ཡང་སྐྱོན་རྩ་ནས་མེད་པ་ཡིན་ཙང་། དམ་པའི་ལས་ལམ་ཆོས་ཕྱིར་གསོག་པར་བྱེད་དེ། ཡང་ནི་ད་ལུས་ཀྱི་དགེ་བ་བཞི་ཡག་པོ་བསགས་ཐུབ་ཀྱི་ཡོད་རེད། ངག་གི་རྒྱུ་བ་དག་གྱུར་པས་ཟེར་ན་ངག་གི་ལས་ཀ་ག་འདྲ་ཅིག་བྱས་པ་ཡིན་ན་ཡང་སྐྱོན་རྩ་ནས་མེད་པ་ཡིན་ཙང་། ཨ་ནི་དམ་པའི་ལས་ལམ་བཅུའི་ནང་ནས་ངག་གི་དགེ་བ་གསུམ་དེ་ཡག་པོ་བསགས་ཐུབ་ཀྱི་ཡོད་རེད། ཡིད་ཀྱི་རྒྱུ་བ་དག་གྱུར་པས་ཟེར་ཏེ། སེམས་ཀྱི་བསམ་བློ་གཏོང་སྟངས་འདྲ་པོ་ག་འདྲ་བྱས་པ་ཡིན་ན་ཡང་སྐྱོན་རྩ་ནས་མེད་པ་ཡིན་ཙང་། ཨ་ནི་དམ་པའི་ལས་ལམ་བཅུའི་ནང་ནས་ཡིད་ཀྱི་དགེ་བ་གསུམ་པོ་དེ་ཡག་པོ་བསགས་ཐུབ་ཀྱི་ཡོད་རེད་ཟེར་གྱི་རེད། ད་བྱས་ཙང་ད་མདོར་ན་ས་གཉིས་པའི་བྱང་ཆུབ་སེམས་དཔའི་རྗེས་ཐོབ་ཀྱི་སྐབས་སུ་དགེ་བ་བཅུ་ཡག་པོ་བསགས་ཐུབ་ཀྱི་ཡོད་རེད་ཟེར་བ་རེད། ད་དེ་ནས་དོགས་པ་བྱས་པ་འོ་ན་ས་དང་པོའི་བྱང་ཆུབ་སེམས་དཔའ་དེ་ཡི་རྗེས་ཐོབ་ཀྱི་སྐབས་སུ་དགེ་བ་བཅུ་བསགས་ཀྱི་མ་རེད་ཟེར་ན་དེ་བསགས་ཀྱི་རེད། ཡིན་ནའི་འདྲ་གི་མ་རེད་ཟེར་བ་རེད། དེ་ཡིན་དུས་དགེ་བའི་ལམ་དེ་ལྟ་ཞིག་བཅུ་ཆར་ཡང་སྟེ། ས་དང་པོའི་བྱང་ཆུབ་སེམས་དཔའ་དེ་ཡི་རྗེས་ཐོབ་ཀྱི་སྐབས་སུ་དགེ་བ་བཅུ་བསགས་ཀྱི་རེད་དེ། ཡིན་ན་ཡང་ས་གཉིས་པའི་བྱང་ཆུབ་སེམས་དཔའི་རྗེས་ཐོབ་ཀྱི་སྐབས་སུ་ཕར་ཕྱིན་བཅུའི་ནང་ནས་སྦྱིན་པའི་ཕར་ཕྱིན་ཉམས་ལེན་མ་རེད། ཚུལ་ཁྲིམས་ཀྱི་ཕར་ཕྱིན་ཉམས་ལེན་ཡག་ཤོས་བྱེད་ཐུབ་ཀྱི་ཡོད་པ་ཡིན་ཙང་། དེ་ལ་བཀླགས་ཏེ་ཤིན་ཏུ་དག་པར་གྱུར་ཏེ། ཨ་ནི་ས་དང་པོའི་བྱང་ཆུབ་སེམས་དཔའ་ལས་ཀྱང་ལྷག་པའི་དགེ་བ་བཅུ་མ་འདྲ་བ་ཁྱད་པར་འཕགས་པ་ཅིག་བསགས་ཐུབ་ཀྱི་ཡོད་རེད་ཟེར་བ་རེད། འོ་འདི་ས་བཅད་གཉིས་པ་དགེ་བའི་ལས་བཅུ་གསོག་པ་ཟེར་རེད། ད་བྱང་སེམས་མཛེས་པར་བྱེད་པ་ཟེར་ཏེ། བྱང་ཆུབ་སེམས་དཔའ་དེ་བྱང་ཆུབ་སེམས་བྱང་སེམས་མཛེས་པར་བྱེད་པ་ཟེར་ཏེ་འདི་རེད་བ། སེམས་ཀྱི་ནང་ལ་ཚུལ་ཁྲིམས་ཀྱི་ཕར་ཕྱིན་ཉམས་ལེན་ཡག་པོ་ཞེ་པོ་ཡོད་པ་ཡིན་དུས། ཨ་ནི་ཕྱི་ལོགས་སྐུ་གཟུགས་ལ་འོད་ཀྱི་མདངས་ཡག་པོ་ཞེ་པོ་ཅིག་གི་ཐོག་ནས་ལུས་དེ་མཛེས་པོ་ཞེ་པོ་ཡོད་རེད་ཤེས་ཀྱི་ཡོད་རེད། འདི་བཤད་རེད། སྟོན་ཀའི་ཟླ་ལྟར་རྟག་ཏུ་རྣམ་དག་དེ། ཞི་འོད་ཆགས་པ་དེ་དག་གིས་ནི་མཛེས་ཟེར་དུས། སྟོན་ཀའི་ཟླ་བ་དེ། དེ་ནས་ས་གི་རྡུལ་ལ་སོགས་པའི་དྲི་མ་མེད་པ་རེད། ག་རེ་ཟེར་ན་དབྱར་ཁ་ཆར་པ་ཤུགས་ཆེན་པོ་བརྒྱབ་འགྲོ་དུས་ཨ་ནི་ནམ་མཁའི་རྡུལ་ཚང་མ་གཙང་མ་བཟོས་ཚར་བ་ཡིན་དུས་སྟོན་ཀའི་ཟླ་བ་དེ་ས་རྡུལ་གྱི་སྐྱོན་མེད་པ་དཀར་པོ་དཀར་རྐྱང་ཞེ་པོ་མཐོང་གི་ཡོད་རེད། བྱས་ཙང་སྟོན་ཀའི་ཟླ་བ་ལྟར་དུ་རྟག་ཏུ་རྣམ་དག་ཟེར་ན། དེ་ནས་ཕར་ཕྱིན་བཅུའི་ནང་ནས་ཚུལ་ཁྲིམས་ཀྱི་ཕར་ཕྱིན་ཉམས་ལེན་ཡག་ཤོས་བྱེད་ཐུབ་པ་ཡིན་དུས། ག་དུས་ཡིན་ན་ཡང་ས་གཉིས་པའི་བྱང་ཆུབ་སེམས་དཔའ་དེ་ཚུལ་ཁྲིམས་གཙང་མ་གཙང་རྐྱང་རེད། ད་དེ་འདྲའི་དེ་ཟེར་དགོས་རེད། དེ་འདྲ་དེ་ཞི་འོད་ཞི་ཟེར་ན་སེམས་ཀྱི་ནང་ལ་ཚུལ་ཁྲིམས་ཀྱི་ཉམས་ལེན་ཡག་པོ་ཞེ་པོ་ཡོད་པ་ཡིན་དུས་འོད་ཆགས་པར་དེ་དག་གིས་ནི་མཛེས་ཏེ། ཨ་ནི་ལུས་ལ་འོད་ཀྱི་མདངས་ཡག་པོ་ཞེ་པོ་ཅིག་ཡོད་པ་དེའི་རྐྱེན་བྱས་ནས་ཨ་ནི་ས་གཉིས་པའི་བྱང་ཆུབ་སེམས་དཔའ་དེ་ལུས་དེ་མཛེས་པོ་ཞེ་པོ་ཡོད་རེད་ཟེར་བ་རེད། ད་འདི་ས་བཅད་ཁོ་རང་ལ་བརྟེན་ཧ་གོ་རེད། བྱང་སེམས་མཛེས་པར་བྱེད་པ་ཟེར་བ། བྱང་སེམས་ཟེར་འདི་བྱང་སེམས་དེ་ས་གཉིས་པའི་བྱང་སེམས་རེད། ས་གཉིས་པའི་བྱང་ཆུབ་སེམས་དཔའི་ཐུགས་ལ་ཚུལ་ཁྲིམས་ཀྱི་ཉམས་ལེན་ཡག་པོ་ཞེ་པོ་ཡོད་པ་ཡིན་དུས། ཨ་ནི་ཁོ་རང་གི་ཕྱི་ལོགས་ཁོ་རང་གི་སྐུ་ལུས་ལ་འོད་ཀྱི་མདངས་མཛེས་པོ་ཞེ་པོ་ཅིག་ཡོད་རེད། དེ་གིས་ཁོ་རང་སྐུ་གཟུགས་དེ་མཛེས་པོ་ཞེ་པོ་བཟོ་གི་ཡོད་རེད་ཟེར་དེ་ཤེས་ཀྱི་རེད། བྱས་ཙང་སྟོན་ཀའི་ཟླ་ལྟར་རྟག་ཏུ་རྣམ་དག་དེ་ཟེར་ན། ས་གཉིས་པའི་བྱང་སེམས་ལབ་ན་འགྲིག་གི་རེད། མང་པོ་མ་ལབ་ན་འགྲིག་གི་རེད། སྟོན་ཀའི་ཟླ་ལྟར་རྟག་ཏུ་རྣམ་དག་དེ་ཟེར་ན། ས་བཅད་ནང་གི་བྱང་སེམས་ཟེར་དེར་བྱང་སེམས་ཟེར་ཏེ། ཞི་འོད་ཆགས་པར་དེ་དག་གིས་ནི་མཛེས་ཟེར་ཏེ་ས་བཅད་ནང་གི་མཛེས་པར་བྱེད་པ་ཟེར་དེ་རེད། ད་དེ་ཡིན་དུས་ སྟོན་ཀའི་ཟླ་ལྟར་རྟག་ཏུ་རྣམ་དག་དེ་སྟེ། ས་གཉིས་པ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཟེར་བ་རེད། གཞི་སྟེ། ཁོ་རང་གི་སེམས་ལ་ཚུལ་ཁྲིམས་ཀྱི་ཉམས་ལེན་གཞན་དང་མ་འདྲ་བ་ཡག་པོ་ཞེ་པོ་ཅིག་ཡོད་པ་ཡིན་དུས། འོད་ཆགས་པར་དེ་དག་གིས་ནི་མཛེས་ཏེ། ཕྱི་ལོགས་སྐུ་གཟུགས་ལ་འོད་ཀྱི་མདངས་གཞན་དང་མ་འདྲ་བ་ཁྱད་པར་འཕགས་པ་ཞེ་པོ་ཅིག་ཡོད་པ་ཡིན་དུས་སྐུ་གཟུགས་དེ་མཛེས་པོ་ཞེ་པོ་ཡོད་རེད་ཟེར་བ་རེད། འོ་དེ་འདྲས་བྱས་ནས་ང་ཚོ་ས་བཅད་ནང་བཞིན་བསྒྲིགས་ན་འགྲིག་རེད། སྟོན་ཀའི་ཟླ་ལྟར་རྟག་ཏུ་རྣམ་དག་དེ་ཟེར་གཞན་དག་མ་གོ་བ་བྱས་བྱང་སེམས་ཟེར་དེ་གོ། ས་གཉིས་པའི་བྱང་ཆུབ་སེམས་དཔའ་ཟེར་བ་རེད། དེ་ས་བཅད་དེ་ཏག་ཏག་ཁོ་དོན་དག་བཤད་འགྲོ་གལ་ཆེན་པོ་རེད། བྱས་ཙང་སྟོན་ཀའི་ཟླ་ལྟར་རྟག་ཏུ་རྣམ་དག་དེ་སྟེ། ས་གཉིས་པའི་བྱང་ཆུབ་སེམས་དཔའ་དེ་ཟེར་བ་རེད། གཞི་ཟེར་ན་ཁོ་རང་གི་སེམས་ཀྱི་སྐད་ཆ་རེད། གཞི་སྟེ་ཁོ་རང་གི་སེམས་ལ་ཚུལ་ཁྲིམས་ཀྱི་ཡོན་ཏན་ཡག་པོ་ཞེ་པོ་ཡོད་པ་ཡིན་དུས་དེའི་རྐྱེན་བྱས་ནས་འོད་ཆགས་པར་དེ་དག་གིས་ནི་མཛེས་ཏེ། ལུས་ལ་འོད་ཀྱི་མདངས་ཡག་པོ་ཞེ་པོ་ཅིག་ཡོད་རེད་ཟེར། དེ་ཡོད་པ་དེའི་རྐྱེན་བྱས་ནས་བྱང་ཆུབ་སེམས་དཔའ་དེ་སྐུ་གཟུགས་དེ་མཛེས་པོ་ཞེ་པོ་ཡོད་རེད་ཟེར་བ་རེད། བྱང་སེམས་མཛེས་པར་བྱེད་པ་ཟེར་བ་རེད། ད་དེ་ནས་ས་བཅད་བཞི་པ། འཁོར་གསུམ་གཉིས་འཛིན་དང་བྲལ་བ་ཟེར་གྱི་རེད། སོ་སོའི་སྐྱེ་བོ་དང་འདྲ་གི་མ་རེད་ཟེར་བ་ད་འདི་རེད། འདི་འཁོར་གསུམ་གཉིས་འཛིན་དང་བྲལ་བ་ཟེར་ན་ཚུལ་ཁྲིམས་ཀྱི་འཁོར་གསུམ་རེད། བསྲུང་ས། ཚུལ་ཁྲིམས་བསྲུང་ས། བུད་མེད་ལྟ་བུ། དེ་ནས་ཚུལ་ཁྲིམས་སྲུང་མཁན། བྱང་ཆུབ་སེམས་དཔའ་ལྟ་བུ། ཚུལ་ཁྲིམས་སྲུང་ཡ་མི་ཚངས་སྤྱོད་ལྟ་བུ། དེ་ལ་དེ་འདྲ་དེ་ལ་ཚུལ་ཁྲིམས་ཀྱི་འཁོར་གསུམ་ཟེར་གྱི་རེད་བ། མདོར་ན་བསྲུང་ས། དེ་ནས་ད་ལུག་ལྟ་བུ། སྲུང་མཁན་བྱང་ཆུབ་སེམས་དཔའ་ལྟ་བུ། སྲུང་ཡ་སྲོག་གཅོད་ཀྱི་ལས་བྱེད་པ་ལྟ་བུ་ཟེར། དེ་ཚོ་རེད། བྱས་ཙང་བསྲུང་ས། སྲུང་མཁན། སྲུང་ཡ་གསུམ་པོ་ལ་ཚུལ་ཁྲིམས་ཀྱི་འཁོར་གསུམ་ཟེར། ཚུལ་ཁྲིམས་ཀྱི་འཁོར་གསུམ་པོ་ལ་གཉིས་འཛིན་དང་བྲལ་བ་ཟེར། བདེན་འཛིན་མེད་པ། མེད་པའི་སྐོར་བཤད་དགོས་རེད། སོ་སོའི་སྐྱེ་བོ་དེ་ཚོ་ལ་བདེན་འཛིན་ཡོད་རེད་དེ། ས་གཉིས་པ་ལ་དེ་འདྲ་མེད་པའི་སྐད་བཤད་དགོས་རེད། བྱས་ཙང་གལ་ཏེ་དེ་ནི་ཁྲིམས་དག་རང་བཞིན་ལྟ། དེ་ཕྱིར། ཟེར་ན་མཉམ་དུ་སྡོམ། གལ་ཏེ་དེ་ནི་ཁྲིམས་དག་རང་བཞིན་ལྟ། དེ་ཕྱིར་ཏེ། སོ་སོའི་སྐྱེ་བོའི་དགེ་སློང་གཅིག་གིས། ཚུལ་ཁྲིམས་སྐྱོན་རྩ་ནས་མ་གོས་པ་གཙང་མ་ཞེ་པོ་ཅིག་བསྲུངས་པ་ཡིན་ན་ཡང་ཟེར་བ་རེད། དེ་ནི་ཚུལ་ཁྲིམས་ཀྱི་འཁོར་གསུམ་ལ་བདེན་འཛིན་གྱི་བསམ་བློ་ཡོད་པ་ཡིན་ན། དེ་ནི་ཚུལ་ཁྲིམས་དག་མི་འགྱུར་ཟེར། དེ་ནི་སོ་སོའི་སྐྱེ་བོའི་དགེ་སློང་དེ་ཚུལ་ཁྲིམས་སྐྱོན་མེད་པ་ཡོད་པ་ཆགས་ཀྱི་མ་རེད་ཟེར་བ་རེད། དེ་ལྟར་གལ་ཏེ་དེ་ནི་ཁྲིམས་དག་རང་བཞིན་ལྟ། དེ་ཕྱིར་བར་དུ་བསྡོམས་ནས། གལ་ཏེ་དེ་ནི་ཁྲིམས་དག་རང་བཞིན་ལྟ། དེ་ཕྱིར་ཏེ། སོ་སོའི་སྐྱེ་བོའི་དགེ་སློང་གཅིག་གིས་ཁྲིམས་253ཁོ་སྐྱོན་རྩ་ནས་མེད་པར་ཡག་པོ་ཞེ་པོ་ཅིག་སྲུང་ཐུབ་པ་ཡིན་ན་ཡང་། གལ་སྲིད་ཁོ་རང་གི་ཚུལ་ཁྲིམས་ཀྱི་འཁོར་གསུམ་ལ་བདེན་འཛིན་གྱི་བསམ་བློ་ཡོད་པ་ཡིན་ན། བདེན་འཛིན་གྱི་བསམ་བློ་ཡོད་པ་དེའི་རྐྱེན་བྱས་ནས། དེ་ནི་ཚུལ་ཁྲིམས་དག་མི་འགྱུར། སོ་སོའི་སྐྱེ་བོའི་དགེ་སློང་དེ་ཚུལ་ཁྲིམས་སྐྱོན་མེད་པ་ཡོད་མཁན་ཅིག་ཆགས་ཀྱི་མ་རེད་ཟེར་བ་རེད། ད་དེ་ཕྱིར་དེ་ནི་རྟག་ཏུ་བསྲུང་བྱ་ལ་ཡང་སྟེ། རྒྱུ་མཚན་དེའི་ཕྱིར་ན་ས་གཉིས་པ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ། དུས་རྟག་ཏུ་ཚུལ་ཁྲིམས་ཀྱི་འཁོར་གསུམ་ཆར་ལ་གཉིས་བློའི་རྒྱུ་བ་ཡང་དག་བྲལ་བར་འགྱུར་ཟེར་ན། བདེན་འཛིན་གྱི་བསམ་བློ་ཡོད་མ་རེད་ཟེར་བ། དེ་མེད་པ་ཡིན་ཙང་ས་གཉིས་པའི་བྱང་ཆུབ་སེམས་དཔའ་དེ་ཚུལ་ཁྲིམས་རྣམ་དག་ཡོད་མཁན་དུ་ཆགས་པ་རེད་ཟེར་བ་རེད། ད་ཡང་བསྐྱར་ཞུས་ན་འདི་ལ། གལ་ཏེ་དེ་ནི་ཁྲིམས་དག་རང་བཞིན་ལྟ། དེ་ཕྱིར་བར་དུ་གཅིག་སྡོམ། དེ་ནི་ཚུལ་ཁྲིམས་དག་མི་འགྱུར་ཟེར་གཅིག་བཤད། དེ་ཕྱིར་དེ་ནི་རྟག་ཏུ་བསྲུང་བྱ་ལ་ཡང་གཅིག་བཤད། གཉིས་བློའི་རྒྱུ་བ་ཡང་དག་བྲལ་བར་འགྱུར་གཅིག་བཤད། ཅེས་ཡིན་དུས་ད་གལ་ཏེ་དེ་ནི་ཁྲིམས་དག་རང་བཞིན་ལྟ། དེ་ཕྱིར་ཏེ། སོ་སོའི་སྐྱེ་བོའི་དགེ་སློང་གཅིག་གིས་ཁྲིམས་253གསུངས་པའི་སྐབས་སུ། ཁྲིམས་253ལ་སྐྱོན་གྱི་དྲི་མས་རྩ་ནས་མ་གོས་པ་ཡིན་ན་ཡང་། གལ་སྲིད་ཁོ་རང་གིས་དེ་ནས་ཚུལ་ཁྲིམས་ཀྱི་འཁོར་གསུམ་ནང་ནས་དཔེར་ན་བསྲུང་ས་ལྟ་བུ། སྲུང་མཁན་ལྟ་བུ། སྲུང་ཡས་ལྟ་བུ་ལ་བདེན་འཛིན་གྱི་བསམ་བློ་ཡོད་པ་ཡིན་ན། བདེན་འཛིན་གྱི་བསམ་བློ་ཡོད་པ་ད་ག་རང་གི་རྐྱེན་བྱས་ནས་དེ་ནི་ཚུལ་ཁྲིམས་དག་མི་འགྱུར། སོ་སོའི་སྐྱེ་བོའི་དགེ་སློང་དེ་ཚུལ་ཁྲིམས་རྣམ་དག་ཡོད་མཁན་ལ་ཆགས་ཀྱི་མ་རེད་ཟེར་བ་རེད། ད་ ས་གཉིས་པའི་བྱང་ཆུབ་སེམས་དཔའ་ལ་དེ་དང་འདྲ་གི་མ་རེད་ཟེར། དེ་ཕྱིར་དེ་ནི་རྟག་ཏུ་བསྲུང་བྱ་ལ་ཡང་སྟེ། ཡིན་ན་ཡང་ས་གཉིས་པ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ནི་ཚུལ་ཁྲིམས་ཀྱི་འཁོར་བསྲུང་བྱ་ལ། དེ་ནས་གཉིས་བློའི་རྒྱུ་བ་ཡང་དག་བྲལ་བར་གྱུར། ཡང་དག་བྲལ་བར་གྱུར་ཟེར་ན་བདེན་འཛིན་གྱི་བསམ་བློ་ཡོད་མ་རེད་ཟེར་བ། དེ་མེད་པ་ཡིན་ཙང་དེ་ནས་ཚུལ་ཁྲིམས་གཙང་མ་རྣམ་དག་ཡོད་མཁན་དུ་གྱུར་པ་ཡིན་ཟེར་བ། འོ་འདི་བཤད་སོང་བ་རེད། དེ་ནས་དེ་ག་སོ་རེད། འཁོར་གསུམ་གཉིས་འཛིན་དང་བྲལ་བའོ་ཟེར་བཤད་པ་རེད། ད་དེ་ནས་ཚུལ་ཁྲིམས་གཞན་གྱི་བསྔགས་པ་བརྗོད་པ་ཟེར་དེ་རེད། ད་དེ་རྗེས་ལ་ཚུལ་ཁྲིམས་གཞན་གྱི་བསྔགས་པ་བརྗོད་པ་ཟེར་དེ། ད་ཚུལ་ཁྲིམས་གཞན་གྱི་བསྔགས་པ་བརྗོད་པ་ལ་ཡང་འཇོག་ས་བཅད་བཞི་ཡོད་རེད། མི་མཐུན་ཕྱོགས་ཀྱི་ཉེས་དམིགས་བརྗོད་ཟེར་ན། ཚུལ་ཁྲིམས་ཡག་པོ་སྲུང་མ་ཐུབ་ན། ཨ་ནི་ལས་ཀ་གཞན་དག་ག་འདྲ་བྱས་པ་ཡིན་ན་ཡང་སྐྱོན་ཡོད་མཁན་ཅིག་ཆགས་ཀྱི་རེད་ཟེར་བ་རེད། དེ་མི་མཐུན་ཕྱོགས་ཉེས་དམིགས་བརྗོད་ཟེར། ཚུལ་ཁྲིམས་ཡག་པོ་སྲུང་མ་ཐུབ་པའི་སྒོ་ནས་ཨ་ནི་ལས་ཀ་དགེ་བའི་ལས་ཀ་ག་འདྲ་ཅིག་བྱས་པ་ཡིན་ན་ཡང་གྲུབ་འབྲས་ཕུན་སུམ་ཚོགས་པ་ཅིག་ཡོང་གི་མ་རེད་ཟེར་བཤད་རྒྱུ་ཡིན་པ་ལ་མི་མཐུན་ཕྱོགས་ཀྱི་ཉེས་དམིགས་བརྗོད་ཞེས་པ་རེད། ད་ཡིན་དུས་གཉེན་པོ་ཚུལ་ཁྲིམས་བསྟེན་པར་གདམས། དེ་འདྲ་ཡིན་དུས་མ་འོངས་པ་ན་དེ་འདྲའི་གི་ད་དཀའ་ངལ་མ་ཡོང་བའི་ཐབས་ཤེས་ལ་ཚུལ་ཁྲིམས་དེ་ངེས་པར་དུ་སྲུང་དགོས་ཀྱི་རེད་ཟེར་བསླབ་བྱ་བརྒྱབ་པ་རེད། ཨ་ནི་ཡོན་ཏན་ཀུན་གྱི་རྟེན་དུ་བརྗོད་ཟེར་ན། ཚུལ་ཁྲིམས་ཀྱི་རྨང་གཞི་ཚུལ་ཁྲིམས་དེ་ཨ་ནི་དགེ་བ་ཐམས་ཅད་ཀྱི་རྨང་གཞི་འདྲ་པོ་རེད་ཟེར་བ་རེད། ཡོན་ཏན་ཀུན་གྱི་རྟེན་དུ་བརྗོད་ཟེར་ཏེ་ཚུལ་ཁྲིམས་དེ་དགེ་བ་ཐམས་ཅད་ཀྱི་རྨང་གཞི་རེད་ཟེར་བ་རེད། དེ་ནི་མངོན་མཐོ་ངེས་ལེགས་རྒྱུ་རུ་བསྟན་ཟེར་ན། སོ་སོའི་སྐྱེ་བོ་རྣམས་ལྷ་དང་མིའི་གོ་འཕང་ཐོབ་པའི་རྒྱུ་ཡང་ཚུལ་ཁྲིམས་རེད། ཨ་ནི་ཉན་ཐོས་དང་རང་རྒྱལ་དང་བྱང་སེམས་རྣམས་ཐར་པ་ཐོབ་པའི་རྒྱུ་ཡང་ཨ་ནི་ཚུལ་ཁྲིམས་རེད་ཟེར་གྱི་ཡོད་རེད། མངོན་མཐོ་ཟེར་ན་ལྷ་དང་མི། ངེས་ལེགས་ཟེར་ན་ཐར་པ་རེད་བ། ཨ་ནི་ད་ཚུལ་ཁྲིམས་དེ་སོ་སོའི་སྐྱེ་བོ་རྣམས་མངོན་མཐོ་ལྷ་དང་མིའི་གོ་འཕང་ཐོབ་པའི་རྒྱུ་ཡང་རེད། ཨ་ནི་ཚུལ་ཁྲིམས་དེ་ཉན་ཐོས་རང་རྒྱལ་བྱང་སེམས་རྣམས་ངེས་ལེགས་ཏེ་ཐར་པ་ཐོབ་པའི་རྒྱུ་ཡང་རེད་ཞེས་པ་རེད། འོ་འདི་བཤད་འགྲོ་འདུག་བ། དེ་ན་དང་པོ་མི་མཐུན་ཕྱོགས་ཀྱི་ཉེས་དམིགས་བརྗོད་པ་ཟེར་དེ་རེད། སྦྱིན་པའི་ལོངས་སྤྱོད་དག་ནི་འགྲོ་ངན་ནའང་སྟེ། ད་བསྡོམས་ནས་སྦྱིན་པའི་ལོངས་སྤྱོད་དག་ནི་འགྲོ་ངན་ནའང་སྟེ། དེ་ནས་སྔོན་སྦྱིན་པ་བཏང་བའི་འབྲས་བུ་དུད་འགྲོ་ལ་སོགས་པའི་སྐབས་སུ་བྱུང་བ་དེ་འདྲ་ཡོད་རེད་ཟེར་གོ་རེད། སྔོན་མ་སོ་སོ་གི་སྦྱིན་པ་བཏང་པའི་འབྲས་བུ་ལོངས་སྤྱོད་དེ་དུད་འགྲོ་ལ་སོགས་སྐྱེ་བ་ལེན་པའི་སྐབས་སུ་ཨ་ནི་འབྱུང་བ་དེ་འདྲ་ཡོད་རེད་ཟེར་གོ་རེད། འགྲོ་ངན་ན་ཡང་ཟེར་ད་འགྲོ་བ་ངན་པ་དུད་འགྲོ་ལྟ་བུ། ཅེས་དང་སྦྱིན་པའི་ལོངས་སྤྱོད་དག་ནི་འགྲོ་ངན་ན་ཡང་སྟེ། སྔོན་སྦྱིན་པ་བཏང་པའི་འབྲས་བུ་སྐྱེ་བ་ངན་པ་དུད་འགྲོ་ལ་སོགས་པའི་སྐབས་སུ་ཡང་འབྲས་བུ་སྨིན་པ་དེ་འདྲ་ཡོད་རེད་ཟེར་བ་རེད། ད་དེ་འདྲ་དེ་ཡོང་གི་རྩ་བ་ག་པར་ཐུག་པ་རེད་ཟེར་ན། སྐྱེས་བུ་ཚུལ་ཁྲིམས་རྐང་པ་ཉམས་ལས་བྱུང་སྟེ། ཉམས་ཏེ། ཨ་ནི་ཚུལ་ཁྲིམས་ཡག་པོ་མ་སྲུང་བཞིན་དུ་སྦྱིན་པ་བཏང་བ་དེའི་རྐྱེན་བྱས་པ་རེད་ཟེར་བ་རེད། ད་དེ་རེད་བ། སྦྱིན་པའི་ལོངས་སྤྱོད་དག་ནི་འགྲོ་ངན་ན་ཡང་སྟེ། སྔོན་རང་གིས་གཞན་ལ་ཆུ་སྤྲད་པ་ལྟ་བུ། དེ་ནས་ཚོད་མ་སྤྲད་པ་ལྟ་བུ། གོས་སྤྲད་པ་ལྟ་བུ། སྨན་སྤྲད་པ་ལྟ་བུའི་ཨ་ནི་སྦྱིན་པ་བཏང་བ་ཡིན་ན་ཡང་སྦྱིན་པ་དེའི་འབྲས་བུ་འགྲོ་བ་ངན་པ་དུད་འགྲོ་ལ་སོགས་པའི་སྐབས་སུ་ཡང་ལོངས་སྤྱོད་དེ་འབྱུང་བ་དེ་འདྲ་ཡོད་རེད་ཟེར་བ་རེད། དེ་ཡོང་བའི་རྩ་བ་ག་པར་ཐུག་པ་རེད་ཟེར། སྐྱེས་བུ་ཚུལ་ཁྲིམས་རྐང་པ་ཉམས་ལས་བྱུང་སྟེ། སྔོན་སྦྱིན་པ་བཏང་བའི་སྐབས་སུ་རང་ཉིད་ཚུལ་ཁྲིམས་ཡག་པོ་མ་སྲུང་བཞིན་དུ་སྦྱིན་པ་བཏང་བ་དེའི་རྐྱེན་བྱས་པ་རེད་ཟེར་བ་རེད། ད་འོ་ན་དེ་ནས་དུད་འགྲོའི་སྐབས་སུ་དེ་ནས་སྔོན་གྱི་སྦྱིན་པ་བཏང་བའི་འབྲས་བུ་ལོངས་སྤྱོད་དུ་བྱུང་སོང་ན་ཨ་ནི་སྡུག་ཅག་རེད་པས་ཟེར་ན། ད་དེ་དུས་དཔེ་སྡུག་པོ་ཡོད་རེད་ཟེར་བ་རེད། འདི་ཤེས་ཀྱི་རེད། ཡག་པོ་ཡོད་མ་རེད་ཟེར་བ་རེད། སྐྱེད་བཅས་དངུལ་བསྡུ་ཡོངས་སུ་ཟད། སྐྱེད་ཟེར་ན་སྐྱེད་ཀ་རེད། ང་ཚོ་དངུལ་གཡར་བཞག་པའི་སྐྱེད་ཀ། དངུལ་བསྡུ་ཟེར་ན་མ་རྩ་རེད། ད་བྱས་ཙང་སྐྱེད་བཅས་ཟེར་ན་སྐྱེད་ཀ་དང་ད་ཡིན་དུས། དུད་འགྲོའི་སྐབས་སུ་སྔར་སྦྱིན་པ་བཏང་བའི་འབྲས་བུ་ལོངས་སྤྱོད་དེ་བྱུང་སོང་ན་ཟེར་བ་རེད། སྐྱེད་བཅས་ཟེར་ན་དེ་ནི་སྐྱེད་ཀ་དང་འདྲ་བའི་ལོངས་སྤྱོད་དེ་བེད་སྤྱོད་གཏོང་དགོས་ཐུག་གི་རེད། བེད་སྤྱོད་བཏང་། དངུལ་བསྡུ་ཡོངས་སུ་ཟད་པས་ན་སྟེ། ཡིན་ན་ཡང་ཨ་ནི་ད་མ་རྩ་དང་འདྲ་བའི་དེ་ནི་སྦྱིན་པའི་དགེ་བ་གཞན་དག་ཁོ་དུད་འགྲོ་ཡིན་ཙང་ཡང་བསྐྱར་བྱེད་ཐུབ་ཀྱི་ཡོད་མ་རེད། བྱེད་མི་ཐུབ་པ་ཡིན་ཙང་དེ་ནི་ཕྱིན་ཆད་དེ་ལ་ལོངས་སྤྱོད་འབྱུང་མི་འགྱུར་ཟེར་ན། ཡང་བསྐྱར་དེ་ནི་མ་འོངས་པ་ན་ད་ལྟ་དུད་འགྲོ་ཡིན་མཁན་དེ་ལ་ཨ་ནི་ལོངས་སྤྱོད་ཡོང་ཡས་ཀྱི་གོ་སྐབས་ཡོད་མ་རེད་ཟེར་བ་རེད། ད་འདི་བྱས་ན་ཡང་བསྐྱར་ཞུས་ན་འདི་རེད་བ། སྦྱིན་པའི་ལོངས་སྤྱོད་དག་ནི་འགྲོ་ངན་ན་ཡང་སྟེ། སྔར་སྦྱིན་པ་བཏང་བའི་འབྲས་བུ་ལོངས་སྤྱོད་དེ། དེ་ནི་འགྲོ་བ་ངན་པ་དུད་འགྲོ་ལ་སོགས་ཀྱི་སྐབས་སུ་བྱུང་བ་དེ་འདྲ་ཡང་ཡོད་རེད་ཟེར་བ་རེད། དེ་འདྲའི་བྱུང་བའི་རྒྱུ་མཚན་ག་རེ་ཡིན་ན་ཟེར་ན། ཚུལ་ཁྲིམས་སྐྱེས་བུ་ཚུལ་ཁྲིམས་རྐང་པ་ཉམས་ལས་བྱུང་སྟེ། སྔས་མ་སོ་སོས་སྦྱིན་པ་བཏང་བའི་སྐབས་སུ་ཚུལ་ཁྲིམས་ཡག་པོ་མ་སྲུང་བཞིན་དུ་སྦྱིན་པ་བཏང་བའི་འབྲས་བུ་རེད་ཟེར་བ་རེད། ད་དེ་འདྲའི་ཅིག་བྱུང་སོང་ན་ཡག་པོ་ཡོད་རེད་པས་ཟེར་ན་ཡག་པོ་རྩ་ནས་ཡོད་མ་རེད་ཟེར་བ་རེད། ཨ་ནི་སྔོན་སྦྱིན་པ་བཏང་བའི་འབྲས་བུ་དུད་འགྲོ་ལྟ་བུའི་སྐབས་སུ་བྱུང་སོང་ན་སྐྱེ་བཅས་ཟེར་ན་ཨ་ནི་སྐྱེད་ཀ་དང་འདྲ་བའི་འབྲས་བུ་ལོངས་སྤྱོད་དེ་བེད་སྤྱོད་བཏང་། དེ་ནི་དངོས་འདུ་ཡོངས་སུ་ཟད་པས་ན་སྟེ། ད་ཁོ་དུད་འགྲོ་ཡིན་དུས་ཡང་བསྐྱར་ཚོང་གི་མ་རྩ་དང་འདྲ་བའི་སྦྱིན་པའི་དགེ་བ་རྩ་བ་གསར་པ་བསགས་ཐུབ་ཀྱི་ཡོད་མ་རེད། བསགས་མ་ཐུབ་པ་ཡིན་དུས་སྐབས་ལ། ཕྱིན་ཆད་དེ་ལ་མ་འོངས་པ་ན་ད་ལྟ་དུད་འགྲོ་ཡིན་མཁན་དེ་ལ་སྐྱེ་བ་ཕྱི་མའི་སྐབས་སུ་ཨ་ནི་འབྲས་བུ་ལོངས་སྤྱོད་ཡོང་ཡས་ཀྱི་གོ་སྐབས་ཁོ་རང་ཡོད་མ་རེད་ཟེར་བ་རེད། དེ་ནི་སྤྲང་པོ་རྐྱང་རྐྱང་ག་ལ་བསྡད་དགོས་ཐུག་གི་རེད་ཟེར་བ་རེད། འོ་འདི་བཤད་སོང་རེད། དེ་ནི་གང་ཚེ་རང་དབང་དེ་རྗེས་ལ་དེ་རེད་དོ། གང་ཚེ་རང་དབང་འཇུག་ཅིང་མཐུན་གནས་པ། གལ་ཏེ་འདི་དག་འཛིན་པར་མི་བྱེད་ན། གཡང་སར་ལྷུང་བའི་གཞན་དབང་འཇུག་འགྱུར་བ། ཕྱི་ནས་དེ་ལ་དེ་ལས་ཕྱི་ལས་གང་གིས་སློང་བར་འགྱུར་ཞེས་པ་དང་། གང་ཚེ་རང་དབང་འཇུག་ཅིང་མཐུན་གནས་པ་ཟེར་དོན་དག་གཅིག་རེད། གང་ཚེ་རང་དབང་འཇུག་ཅིང་མཐུན་གནས་པ་སྟེ། དེ་ཡིན་དུས་ད་ལྟ་མཐུན་རྐྱེན་འཛོམས་པའི་སྐབས་སུ་ཟེར་བ་རེད། གང་ཚེ་རང་དབང་འཇུག་ཅིང་མཐུན་གནས་པ། དེ་འདྲ་ཡིན་དུས་ད་ལྟ་རང་དབང་ཡོད། མཐུན་རྐྱེན་འཛོམས་པའི་སྐབས་སུ། དེ་ནས་དམྱལ་བ་ཡི་དྭགས་དུད་འགྲོ་གསུམ་དུ་འགྲོ་མ་དགོས་པ་ཅིག་རང་གིས་བཟོ་དགོས་ཀྱི་ཡོད་རེད་ཟེར་བ་རེད། གལ་ཏེ་འདི་དག་འཛིན་པར་མི་བྱེད་ན། གལ་སྲིད་དམྱལ་བ་ཡི་དྭགས་དུད་འགྲོ་གསུམ་དུ་འགྲོ་མི་དགོས་པ་ཅིག་བཟོ་མ་ཐུབ་ན་ཟེར་བ་རེད། གཡང་སར་ལྷུང་བའི་ཏན་ཏན་མ་འོངས་པ་ན་ཡང་ན་དམྱལ་བ་ཡང་ན་ཡི་དྭགས་ཡང་ན་དུད་འགྲོ་ལ་སྐྱེ་འགྲོ་གི་རེད་ཟེར་བ་རེད། སྐྱེས་སོང་ན་གཞན་དབང་འཇུག་གྱུར་པ། ཨ་ནི་སྡུག་བསྔལ་གྱི་དབང་དུ་གྱུར་འགྲོ་གི་རེད། སྡུག་བསྔལ་གྱི་དབང་དུ་གྱུར་སོང་ན་ཨ་ནི་དགེ་བ་གསར་པ་བསགས་ཐུབ་ཀྱི་མ་རེད་ཟེར། དགེ་བ་རྩ་བ་གསར་བསགས་མ་ཐུབ་ན་དེ་ལས་ཕྱི་ནས་གང་གིས་སློང་བར་འགྱུར། ཡང་བསྐྱར་དམྱལ་བ་ནས་ཐར་ཐུབ་ཀྱི་མ་རེད། ཡང་བསྐྱར་ཡི་དྭགས་ནས་ཐར་ཐུབ་ཀྱི་མ་རེད། ཡང་བསྐྱར་དུད་འགྲོ་ནས་ཐར་ཐུབ་ཀྱི་མ་རེད། ཨ་ནི་རྟག་ཏུ་དམྱལ་བ་ལ་གནས་གནས། རྟག་ཏུ་ཡི་དྭགས་ལ་གནས་གནས། རྟག་ཏུ་དུད་འགྲོ་ལ་གནས་གནས་པ་ཆགས་ཀྱི་རེད་ཟེར་གྱི་རེད། ཡ་དེ་ཡང་བསྐྱར་ཞུས་ན། གང་ཚེ་རང་དབང་འཇུག་ཅིང་མཐུན་གནས་པ་དོན་དག་གཅིག་བྱས། གལ་ཏེ་འདི་དག་འཛིན་པར་མི་བྱེད་ན་དོན་དག་གཅིག་བྱས། གཡང་སར་ལྷུང་བའི་ཟེར་གཅིག་བྱས། གཞན་དབང་འཇུག་གྱུར་པ་ཟེར་གཅིག་བྱས། དེ་ལས་ཕྱི་ནས་གང་གིས་སློང་བར་འགྱུར་གཅིག་རེད། བྱས་ཙང་ད་གང་ཚེ་རང་དབང་འཇུག་ཅིང་མཐུན་གནས་པ་སྟེ། དེ་འདྲ་ཡིན་དུས་ད་ལྟ་རང་དབང་ཡོད། མཐུན་རྐྱེན་འཛོམས་པའི་སྐབས་སུ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་དུ་འགྲོ་མ་དགོས་པ་ཅིག་བཟོ་དགོས་ཀྱི་རེད་ཟེར་བ་རེད། གལ་ཏེ་འདི་དག་འཛིན་པར་མི་བྱེད་ན་སྟེ། གལ་སྲིད་དེ་ནི་དམྱལ་བ་ཡི་དྭགས་དུད་འགྲོ་གསུམ་དུ་འགྲོ་མ་དགོས་པ་ཅིག་ད་ལྟ་བཟོ་མ་ཐུབ་ན། གཡང་སར་ལྷུང་བའི་སྟེ། ཏན་ཏན་ཡང་ན་དམྱལ་བ་ལ་སྐྱེ། ཡང་ན་ཡི་དྭགས་ལ་སྐྱེ། ཡང་ན་དུད་འགྲོ་ལ་སྐྱེ་འགྲོ་གི་རེད་ཟེར། ད་དེ་སྐྱེས་སོང་ན་གཞན་དབང་འཇུག་གྱུར་པ་སྟེ། ཨ་ནི་སྡུག་བསྔལ་གྱི་དབང་དུ་གྱུར་འགྲོ་གི་རེད་ཟེར། སྡུག་བསྔལ་གྱི་དབང་དུ་གྱུར་སོང་ན་དགེ་བ་བསགས་ཐུབ་ཀྱི་ཡོད་མ་རེད། བསགས་ཐུབ་མ། དགེ་བ་བསགས་མ་ཐུབ་ན་ཕྱི་ནས་དེ་ལས་གང་གིས་སློང་བར་འགྱུར་ཏེ། ཨ་ནི་མ་འོངས་པ་ན་དམྱལ་བ་དེ་ནས་ཐར་ཐུབ་ཀྱི་མ་རེད། ཡི་དྭགས་དེ་ནས་ཐར་ཐུབ་ཀྱི་མ་རེད། དུད་འགྲོ་དེ་ནས་ཐར་ཐུབ་ཀྱི་མ་རེད་ཟེར་བ་རེད། ཨོ་འདི་བཤད་སོང་བ་རེད། ད་འདི་ད་ལྟ་བཤད་དེ། དེ་ནས་མི་མཐུན་ཕྱོགས་ཀྱི་ཉེས་དམིགས་བརྗོད་པ་ཟེར་ཏེ། ད་མི་མཐུན་ཚུལ་ཁྲིམས་ཡག་པོ་སྲུང་མ་ཐུབ་ན་ཨ་ནི་སྐྱོན་དེ་འདྲ་དེ་འདྲ་ཡོད་ཟེར་བཤད་པ་རེད། ད་ས་བཅད་གཉིས་པ་གཉེན་པོ་ཚུལ་ཁྲིམས་གདམས་པར་བསྟན་པར་གདམས་ཟེར་དེ་རེད། དེ་ཕྱིར་རྒྱལ་བས་སྦྱིན་པའི་གཏམ་མཛད་ནས། ཚུལ་ཁྲིམས་རྗེས་འགྲོའི་གཏམ་ཉིད་མཛད་པ་ཡིན་ཏེ། ད་དེ་ཕྱིར་ཟེར་དུས་ཚུལ་ཁྲིམས་ཡག་པོ་སྲུང་མ་ཐུབ་ན། ཚུལ་ཁྲིམས་ཡག་པོ་མེད་པའི་ཐོག་ནས་སྦྱིན་པ་བཏང་བཞག་པ་ཡིན་ན། སྦྱིན་པའི་འབྲས་བུ་དེ་དེ་ནས་དུད་འགྲོ་ལ་སོགས་པའི་སྟེང་དུ་ཡོང་གི་ཡོད་པ་རྒྱུ་མཚན་དེའི་ཕྱིར་ན་ཟེར་བ་རེད། ད་ཡིན་ན་དེ་ཕྱིར་ཟེར་ཏེ་ཚུལ་ཁྲིམས་ཡག་པོ་མེད་པའི་ཐོག་ནས་ཨ་ནི་སྦྱིན་པ་བཏང་བཞག་པ་ཡིན་ན། སྦྱིན་པའི་འབྲས་བུ་འབྱུང་ས་དེ་ཡག་པོ་མི་ཡོང་བ་རྒྱུ་མཚན་དེའི་ཕྱིར་ན། རྒྱལ་བས་སྦྱིན་པའི་གཏམ་མཛད་ནས་ཏེ། སངས་རྒྱས་ཀྱིས་སྦྱིན་པ་གལ་ཆེན་པོ་ཡིན་གསུངས་ཚར་བའི་མཇུག་ལ་ཚུལ་ཁྲིམས་རྗེས་འགྲོའི་གཏམ་ཉིད་མཛད། འོ། དེ་ལམ་སང་ཁོ་རང་དེ་འདྲའི་སྦྱིན་པ་དེའང་ ཚུལ་ཁྲིམས་ཡག་པོ་སྲུང་པའི་སྟེང་དུ་བཏང་དགོས་རེད་ཟེར་ནས་བཀའ་སློབ་གནང་པ་རེད་ཟེར་བ་རེད། དེ་ཡིན་དུས་ད་དེ་ནས་ཚུལ་ཁྲིམས་སྲུང་ཡས་དེ་གལ་ཆེན་པོ་ཆགས་པ་རེད་ཞེས་པ་རེད། དེ་ཕྱིར་རྒྱལ་བས་སྦྱིན་པ་ད་འདི་གཉེན་པོ་ཚུལ་ཁྲིམས་བསྟེན་པར་གདམས་པ་ཟེར་དེ་རེད། གཉེན་པོ་ལབ་དགོས་རྒྱུ་མཚན་དེ་ཁ་གཏད་མི་མཐུན་ཕྱོགས་ཀྱི་གཉེན་པོ་རེད་བ། ད་འབྲས་བུ་སྡུག་ཅག་མ་ཡོང་པའི་གཉེན་པོ་ལ་ཨ་ནི་ཚུལ་ཁྲིམས་སྲུང་པའི་སྟེང་དུ་སྦྱིན་པ་བཏང་དགོས་རེད་ཞེས་པ་རེད། བྱས་ཙང་དེ་ཕྱིར་ཟེར་ཏེ། ཚུལ་ཁྲིམས་ཡག་པོ་མེད་པའི་ཐོག་ནས་ཨ་ནི་རང་གི་སྦྱིན་པ་བཏང་པའི་བཏང་ག་བྱས་པ་ཡིན་ན་འབྲས་བུ་དེ་འབྱུང་ས་ཡག་པོ་ཡོང་གི་ཡོད་མ་རེད། དེའི་ཕྱིར་ན་རྒྱལ་བས་སྦྱིན་པའི་གཏམ་མཛད་ནས་ཟེར་ན་སངས་རྒྱས་ཀྱིས་སྦྱིན་པ་བཏང་ཡ་དེ་གལ་ཆེན་པོ་རེད་ཅེས་གསུངས་ཚར་བའི་མཇུག་ད་ག་རང་དུ་ཚུལ་ཁྲིམས་རྗེས་འགྲོའི་གཏམ་ཉིད་མཛད་དེ། དེ་ལྟ་བུའི་སྦྱིན་པ་དེའང་ཚུལ་ཁྲིམས་ཡག་པོ་སྲུང་པའི་ཐོག་ནས་སྦྱིན་པ་བཏང་ཐུབ་ན་ཡག་པོ་ཡོད་རེད་ཟེར་ནས་བཀའ་སློབ་གནང་པ་རེད་ཟེར་བ་རེད། འོ་ད་འདི་གི་གཉེན་པོ་ཚུལ་ཁྲིམས་བསྟེན་པར་གདམས་པ་ཟེར་བ་རེད། ད་དེ་ནས་ཡོན་ཏན་ཀུན་གྱི་རྟེན་དུ་བརྗོད་པ་ཟེར་ན། ཚུལ་ཁྲིམས་དེ་སྦྱིན་པ་ལ་སོགས་པ་དགེ་བ་ཚང་མ་གི་རྨང་གཞི་རེད་ཞེས་པ་རེད། ད་ཡོན་ཏན་ཀུན་གྱི་རྟེན་དུ་བརྗོད་པ་ཟེར་ན། ཚུལ་ཁྲིམས་དེ་སྦྱིན་པ་ལ་སོགས་པའི་དགེ་བ་ཀུན་ཚང་མའི་གི་རྨང་གཞི་ཡིན་པར་བརྗོད་པ་རེད། ཡོན་ཏན་ཚུལ་ཁྲིམས་བཞིན་དུ་རྣམ་འཕེལ་ན། འབྲས་བུ་ཉེར་སྤྱོད་ཆད་པ་མེད་པར་འགྱུར་ཏེ། ཡོན་ཏན་ཚུལ་ཁྲིམས། ད་ཚུལ་ཁྲིམས་བཞིན་དུ་ཟེར་དང་པོར་བཤད། ཡོན་ཏན་རྣམ་འཕེལ་ན་གཉིས་པ་ལ་བཤད་ནས། དང་པོར་ཚུལ་ཁྲིམས་བཞིན་དུ་ཡོན་ཏན་རྣམ་འཕེལ་ན་ཟེར་བ་རེད། དོན་དག་འདྲ་པོ་དེ། ཚུལ་ཁྲིམས་ཀྱི་རྨང་གཞིའི་སྟེང་དུ་ཨ་ནི་སྦྱིན་པ་ལ་སོགས་པའི་དགེ་བ་བསགས་ཐུབ་པ་ཡིན་ན་ཟེར་བ་རེད། འབྲས་བུ་ཉེར་སྤྱོད་ཆད་པ་མེད་པར་འགྱུར་ཏེ། ཨ་ནི་འབྲས་བུ་ལོངས་སྤྱོད་ལ་སོགས་པ་རྫོགས་ཡ་མེད་པ་གོང་ནས་གོང་དུ་འཕེལ་འགྲོ་གི་རེད་ཟེར་བ་རེད། བྱས་ཙང་འདིར་བ། ཡོན་ཏན་ཚུལ་ཁྲིམས་བཞིན་དུ་རྣམ་འཕེལ་ན་ཟེར་ཏེ། ཚུལ་ཁྲིམས་བཞིན་དུ་ཡོན་ཏན་རྣམ་འཕེལ་ན། འབྲས་བུ་ཉེར་སྤྱོད་ཆད་པ་མེད་པར་འགྱུར་ཟེར་བ་རེད། བྱས་ཙང་ཡོན་ཏན་ཚུལ་ཁྲིམས་བཞིན་དུ་ཟེར་ན། ཚུལ་ཁྲིམས་ཀྱི་རྨང་གཞིའི་སྟེང་དུ་ཡོན་ཏན་རྣམ་འཕེལ་ན་སྟེ་སྦྱིན་པ་ལ་སོགས་པའི་དགེ་བ་བསགས་ཐུབ་པ་ཡིན་ན། འབྲས་བུ་ཉེར་སྤྱོད་ཆད་པ་མེད་པར་འགྱུར་ཟེར་ན། འབྲས་བུ་ལོངས་སྤྱོད་ལ་སོགས་པ་དེ་ནས་རྫོགས་རྒྱུ་མེད་པ་གོང་ནས་གོང་དུ་འཕེལ་འགྲོ་གི་རེད་ཟེར་བ་རེད། ད་ཡིན་དུས་ཚུལ་ཁྲིམས་ཀྱི་རྨང་གཞིའི་སྟེང་དུ་ཨ་ནི་སྦྱིན་པ་ལ་སོགས་དགེ་བ་ཐམས་ཅད་ཡོང་གི་རེད། ཨ་ནི་སྦྱིན་པ་ལ་སོགས་དགེ་བ་ཐམས་ཅད་ཀྱི་རྨང་གཞི་འདྲ་པོ་དེ་ཚུལ་ཁྲིམས་རེད་ཟེར་བ་རེད། འོ་དེ་བཤད་བྱས་ད་དེ་ནས་དེའི་བར་མ་དེ་རེད། ག་སོ་རེད། དེ་ནས་མངོན་མཐོ་ངེས་ལེགས་རྒྱུ་རུ་བསྟན་པ་ཟེར་ཏེ། སོ་སོའི་སྐྱེ་བོ་རྣམས་དང་གསུང་སྐྱེས་དང་། རང་བྱང་ཆུབ་ལ་བདག་ཉིད་ངེས་རྣམས་དང་། རྒྱལ་སྲས་རྣམས་ཀྱི་ངེས་པར་ལེགས་པ་དང་། མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་ཟེར་ཏེ། དེ་ལ་སོ་སོའི་སྐྱེ་བོ་རྣམས་དང་མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་ཟེར་ཚར་གཅིག་སྦྱར། དེ་ནས་གསུང་སྐྱེས་དང་རང་བྱང་ཆུབ་ལ་ངེས་རྣམས་དང་། རྒྱལ་སྲས་རྣམས་ངེས་པར་ལེགས་པ་ཚུལ་ཁྲིམས། རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་ཟེར་གཉིས་སྦྱར་དགོས་འདི་ལ། ད་དང་པོ་དེ་སོ་སོའི་སྐྱེ་བོ་རྣམས་མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་ཟེར་གཅིག་སྦྱར། ད་དེའི་མཇུག་ལ་གསུང་སྐྱེས་དང་རང་བྱང་ཆུབ་ལ་བདག་ཉིད་ངེས་དང་། རྒྱལ་སྲས་རྣམས་ཀྱི་ངེས་པར་ལེགས་པའི་རྒྱུ་ནི་ཚུལ་ཁྲིམས་ལས་མེད་ཟེར་གཉིས་སྦྱར་དགོས་འདི་ལ། ཨ་ནི་མངོན་མཐོ་ངེས་ལེགས་རྒྱུ་ལ་ཆགས་འགྲོ་གི་རེད། ད་འདི་སོ་སོའི་སྐྱེ་བོ་རྣམས་མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་ཟེར་དུས། སོ་སོའི་སྐྱེ་བོ་དེ་ཚོ་ལྷ་དང་མིའི་གོ་འཕང་ཐོབ་དགོས་བྱུང་ན་ཐོབ་པའི་རྒྱུ་དེ་ཚུལ་ཁྲིམས་མ་གཏོགས་ཡོད་མ་རེད་ཟེར་བ་རེད། བྱས་ཙང་དེར་བ། སོ་སོའི་སྐྱེ་བོ་རྣམས་མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་དེ། སོ་སོའི་སྐྱེ་བོ་རྣམས་མ་འོངས་པ་ན་ལྷ་ཡི་གོ་འཕང་མིའི་གོ་འཕང་ཐོབ་དགོས་ཀྱི་ཡོད་པ་ཡིན་ན། དེ་ཐོབ་པའི་རྒྱུ་དེ་ཚུལ་ཁྲིམས་མ་གཏོགས་ཡོད་མ་རེད་ཞེས་པ་རེད། དེ་ནས་གསུང་སྐྱེས་ཟེར་ན་ཉན་ཐོས་རེད། རང་བྱང་ཆུབ་ལ་བདག་ཉིད་ངེས་རྣམས་ཏེ། རང་སངས་རྒྱས་ཀྱི་རིགས་ཅན་རེད། རྒྱལ་སྲས་རྣམས་ཀྱིས་ཟེར་ན་བྱང་ཆུབ་སེམས་དཔའ་ཁོ་ཚོ་ཚང་མས་ངེས་པར་ལེགས་པ་ཟེར་ན་ཐར་པ། ཐར་པ་ཐོབ་པའི་རྒྱུ་དེའང་ཚུལ་ཁྲིམས་ལས་གཞན་མེད། ཚུལ་ཁྲིམས་མ་གཏོགས་ཡོད་མ་རེད་ཟེར་བ་རེད། འོ་འདི་ནི་བྱས་རེད། བྱས་ཙང་འདི་ཡིན་དུས་འདི་ས་བཅད་དེ་དེར་བ་ཁ་སོ་བཞི་པ་མངོན་མཐོ་ངེས་ལེགས་ཀྱི་རྒྱུར་བསྟན་པ་ཟེར་དེ་རེད། ད་གཞན་དུ་བཞི་པ་མངོན་མཐོ་ངེས་ལེགས་རྒྱུར་བསྟན་པ་ཟེར་དེ་དེ་བཤད་འགྲོ་དུས་གང་ལ། དང་པོ་སོ་སོའི་སྐྱེ་བོ་རྣམས་མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་ཟེར་ཚར་གཅིག་ཡར་སྦྱར། དེ་སྦྱར་ཚར་བའི་མཇུག་ལ་དེ་ནས་གསུང་སྐྱེས། རང་བྱང་ཆུབ་ལ་བདག་ཉིད་ངེས་རྣམས་དང་། རྒྱལ་སྲས་ངེས་པར་ལེགས་པའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་ཟེར་འགྲོ་ཡ་རེད། འོ་ད་ཡིན་དུས་སོ་སོའི་སྐྱེ་བོ་རྣམས་མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་དེ། སོ་སོའི་སྐྱེ་བོ་ད་ལྟ་སོ་སོའི་སྐྱེ་བོ་ཡིན་མཁན་དེ་ཚོ། མ་འོངས་པ་ན་ མངོན་མཐོ་ལྷ་དང་མིའི་གོ་འཕང་ཐོབ་དགོས་བསམ་ན། ཐོབ་པའི་རྒྱུ་དེ་ཚུལ་ཁྲིམས་མ་གཏོགས་ཡོད་མ་རེད་ཞེས་པ་རེད། དེ་ནས་གསུང་སྐྱེས་ཏེ་ཉན་ཐོས་ཀྱི་རིགས་ཅན། རང་བྱང་ཆུབ་ལ་བདག་ཉིད་ངེས་རྣམས་ཏེ། དེ་ནས་རང་སངས་རྒྱས་ཀྱི་རིགས་ཅན་དང་། རྒྱལ་སྲས་རྣམས་ཀྱིས་ཏེ་བྱང་ཆུབ་སེམས་དཔའ་རྣམས་ཀྱིས་ངེས་པར་ལེགས་པ་སྟེ་ཐར་པ་ཐོབ་པའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད། ཚུལ་ཁྲིམས་མ་གཏོགས་རྩ་ནས་ཡོད་མ་རེད་ཟེར་བ་རེད། འོ་འདི་གི་མངོན་མཐོ་ངེས་ལེགས་རྒྱུ་རུ་བསྟན་ཟེར་བཤད་པ་རེད། ད་དེ་ནི་ས་བཅད་དེ་རེད་བ། ཚུལ་གསུམ་པ། ཚུལ་ཁྲིམས་རྣམ་དག་དཔེས་བསྟན་པ་ཟེར་ཏེ། དེ་ནས་ཚུལ་ཁྲིམས་རྣམ་དག་ས་གཉིས་པ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཚུལ་ཁྲིམས་རྣམ་དག་ཚུལ་ཁྲིམས་གཙང་མ། ཚུལ་ཁྲིམས་སྐྱོན་མེད་པ་ཞེ་པོ་ཅིག་ཡིན་པའི་དཔེ་བཤད་པ་རེད། འདི་ལ་ཚུལ་ཁྲིམས་རྣམ་དག་དཔེ་ཡིས་བསྟན་ཟེར་ན། ས་གཉིས་པའི་བྱང་ཆུབ་སེམས་དཔའ་དེ་ཚུལ་ཁྲིམས་རྣམ་དག་ཚུལ་ཁྲིམས་གཙང་མ་ཞེ་པོ་ཅིག་ཡིན་པའི་ཞེས་པའི་སྐོར་དེ་དཔེའི་སྒོ་ནས་བཤད་པ་རེད། འདིར་བཤད་ཀྱི་འདུག་ཇི་ལྟར་རྒྱ་མཚོ་རུ་དང་ལྷན་ཅིག་དང་། བཀྲ་ཤིས་སྣ་ནམ་པ་དང་ལྷན་ཅིག་ཅིང་། དེ་ལྟར་ཚུལ་ཁྲིམས་དབང་བྱས་བདག་ཉིད་ཀྱིས། དེ་ཕྱིར་བ་དང་ལྷན་ཅིག་གནས་མི་ནུས་ཟེར་ན། ཇི་ལྟར་ད་དཔེ་གཉིས་ཡོད་རེད། ཇི་ལྟར་རྒྱ་མཚོ་རུ་དང་ལྷན་ཅིག་དང་སྟེ། ཨ་ནི་རྒྱ་མཚོ་ཆེན་པོའི་ནང་ལ་ཀླུ་གཙང་སྦྲ་ཅན་ཡོད་པ་ཡིན་དུས། ཨ་ནི་རྒྱ་མཚོའི་སྟེང་ལ་རོ་གཡུག་བཞག་པ་ཡིན་ན། དེ་ནི་ཀླུ་དེ་ཚོ་གིས་རོ་དེ་མཚོ་དང་རོ་མཉམ་དུ་ཉིན་ཞག་གཅིག་ལ་ལྷག་བསྡད་བཅུག་མ་ལམ་སང་མཚོའི་མཐའ་ལ་གཡུག་ཡོང་གི་རེད། བྱས་ཙང་འདི་རེད་བ། ཇི་ལྟར་རྒྱ་མཚོ་རུ་དང་ལྷན་ཅིག་དང་ཟེར་ན། རྒྱ་མཚོའི་ནང་ལ་ཀླུ་གཙང་སྦྲ་ཅན་ཞེ་པོ་དང་བསྡད་ཀྱི་ཡོད་པ་ཡིན་དུས། ང་རང་ཚོ་རྒྱ་མཚོའི་ནང་ལ་རོ་ཅིག་གཡུག་བཞག་པ་ཡིན་ན། ལམ་སང་ཀླུ་དེ་ཚོ་གིས་རོ་དེ་བཙོག་པ་ཡིན་དུས་ཕྱི་ལོགས་མར་གཡུག་ཡོང་གི་རེད། དེ་བྱས་ཙང་དེ་རེད། དེ་ནས་ག་ཚོད་མཚོ་དང་རོ་གཉིས་མཉམ་དུ་བསྡད་ཐུབ་ཀྱི་ཡོད་མ་རེད། དཔེ་དེ་ནང་བཞིན་ས་གཉིས་པ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཚུལ་ཁྲིམས་གཙང་མ་ཞེ་པོ་ཡོད་པ་ཡིན་དུས། ཚུལ་ཁྲིམས་སྐྱོན་ཡོད་པའི་ཚུལ་ཁྲིམས་དང་མཉམ་དུ་རྩ་ནས་བསྡད་ཀྱི་མ་རེད་ཟེར་བ་རེད། བཀྲ་ཤིས་སྣ་ནམ་མ་ཟེར་ན། བཀྲ་ཤིས་ཟེར་ན་ཕུན་སུམ་ཚོགས་པ་རེད། སྣ་ནམ་ཕུན་སུམ་མ་ཚོགས་པ་རེད། དེ་བཀྲ་ཤིས་སྣ་ནམ་མ། བཀྲ་ཤིས་སྣ་ནམ་མ་ལྷན་ཅིག་བཞིན་ཟེར་ན། ཕུན་སུམ་ཚོགས་པ་དང་ཕུན་སུམ་མ་ཚོགས་པ་ཟེར་མཁན་དེ་མཉམ་དུ་ཡོང་སྲིད་ཀྱི་མ་རེད། ཡང་ན་ཕུན་སུམ་ཚོགས་པ་རེད། ཡང་ན་ཕུན་སུམ་མ་ཚོགས་པ་རེད། མཉམ་དུ་ཡོང་སྲིད་ཀྱི་ཡོད་མ་རེད། བཀྲ་ཤིས་པ་དང་བཀྲ་མི་ཤིས་པ་ཟེར་ཏེ། ཕུན་སུམ་ཚོགས་པ་དང་ཕུན་སུམ་ཚོགས། བཀྲ་ཤིས་པ་ཟེར་ན་ཕུན་སུམ་ཚོགས་པ་རེད། སྣ་ནམ་མ་ཟེར་ན་བཀྲ་མི་ཤིས་པ་ཕུན་སུམ་མི་ཚོགས་པ་རེད། ད་ཡིན་དུས་ཕུན་སུམ་ཚོགས་པ་དང་ཕུན་སུམ་མི་ཚོགས་པ་དང་མཉམ་དུ་རྩ་ནས་བསྡད་ཐུབ་ཡས་མེད་པ་བཞིན་དུ། དེ་ལྟར་ཚུལ་ཁྲིམས་དབང་བྱས་བདག་ཉིད་ཀྱིས་ཏེ། ས་གཉིས་པ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ། དེ་ཕྱིར་བ་དང་ལྷན་ཅིག་གནས་མི་ནུས་ཟེར། ཚུལ་ཁྲིམས་ཉམས་པའི་སྐྱོན་དང་ནམ་ཡང་མཉམ་དུ་བསྡད་ཀྱི་མ་རེད་ཟེར་བ་རེད། འོ་དེ་བཤད་ཀྱི་འདུག་ཇི་ལྟར་རྒྱ་མཚོ་རུ་དང་ལྷན་ཅིག་དང་སྟེ། ཨ་ནི། ཇི་ལྟར་རྒྱ་མཚོ་རུ་དཔེ་གཉིས་ཡོད་འདི་ལ། དེ་གཉིས་ཀ་ལ་སྦྱར་དགོས་རེད། ཇི་ལྟར་རྒྱ་མཚོ་རུ་དང་ལྷན་ཅིག་དེ་ལྟར་ཚུལ་ཁྲིམས་བདག་ཉིད་དབང་བྱས། དེ་ཕྱིར་ལྷན་ཅིག་གནས་མི་ནུས་ཟེར་ཚར་གཅིག་སྦྱར། བཀྲ་ཤིས་སྣ་ནམ་པ་དང་ལྷན་ཅིག་བཞིན། དེ་ལྟར་ཚུལ་ཁྲིམས་བདག་ཉིད་དབང་བྱས་བདག་ཉིད་ཀྱིས། དེ་ཕྱིར་མཉམ་དུ་གནས་མི་ནུས་གཉིས་སྦྱར་རྒྱུ་རེད། ཨ་ནི་ཇི་ལྟར་རྒྱ་མཚོ་རུ་དང་ལྷན་ཅིག་དང་སྟེ། མཐའ་ཡི་རྒྱ་མཚོ་ཆེན་པོ་དང་མིའི་རོ་གཉིས་མཉམ་དུ་རྩ་ནས་མི་བསྡད་པ་བཞིན་དུ། དེ་ལྟར་བདག་ཉིད་ཀྱིས་ཏེ། ས་གཉིས་པའི་བྱང་ཆུབ་སེམས་དཔའ་དེ། དེ་ཕྱིར་བ་དང་ལྷན་ཅིག་གནས་མི་ནུས། ཚུལ་ཁྲིམས་ཉམས་པའི་སྐྱོན་དང་མཉམ་དུ་ག་དུས་ནས་བསྡད་ཀྱི་མ་རེད་ཟེར་བ་རེད། ད་དེ་ནི་བཀྲ་ཤིས་སྣ་ནམ་པ་དང་ལྷན་ཅིག་བཞིན་ཏེ། ཨ་ནི་ཕུན་སུམ་ཚོགས་པ་དང་ཕུན་སུམ་མ་ཚོགས་པ་གཉིས་མཉམ་དུ་རྩ་ནས་མི་བསྡད་པ་བཞིན་དུ། དེ་ལྟར་ཚུལ་ཁྲིམས་དབང་བྱས་བདག་ཉིད་ཀྱིས་ཏེ། ས་གཉིས་པ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ། དེ་ཕྱིར་བ་དང་ལྷན་ཅིག་གནས་མི་ནུས་ཟེར། ཚུལ་ཁྲིམས་ཉམས་པའི་སྐྱོན་དང་མཉམ་དུ་རྩ་བ་ནས་བསྡད་ཀྱི་མ་རེད་ཟེར་བ་རེད། འོ་འདི་གིས་ག་རེ་བཤད་པ་རེད། ཚུལ་ཁྲིམས་རྣམ་དག་དཔེའི་སྒོ་ནས་བསྟན་ཟེར་བཤད་པ་རེད།